ང་སེར་བྱེས་གྲྭ་ཚང་ཡིན། ད་ལྟ་ངའི་མིང་ལ་ངག་དབང་སངས་རྒྱས་ཟེར་གྱི་ཡོད། ད་ལྟ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ད་ལྟ་བླ་མ་དབུ་མཛད་ཀྱི་ལས་ཐོག་སྒང་ཡིན། ད་ལྟ་སྐུ་མདུན་མཇལ་ཁ་ཞུ་ག་ཡོང་དགོས་འདི་སྤྱིར་བཏང་ནས་མཁན་པོ་གསར་བཅད་དང་བླ་མ་གསར་མཇལ་ཟེར་གྱི་ཡོད་རེད། མཁན་པོ་གསར་པ་ཐེབས་པ་དང་སྐུ་མདུན་མཇལ་ཁ་ཞུ་ཡ་དང་། ཡང་མཁན་པོ་ཚར་ནས་སྐུ་མདུན་མཇལ་ཁ་ཞུ་ཡ་ཡོད་རེད། དེ་ནས་བླ་མ་དབུ་མཛད་དང་པོ་ཐེབས་པ་དང་གསར་མཇལ་ཞུ་ཡ་ཡོད་རེད་བ། འོ་དེ་གསར་མཇལ་ཞུ་ག་སླེབས་ཡིན། དེ་ནས་ང་ཚོ་སྐུ་མདུན་ལ་ད་གཙོ་བོ་ཞུ་དགོས་ཡ་དེ་མཁན་པོ་དང་བླ་མ་གཉིས་གསར་མཇལ་སྐབས་ལ་རྒྱུད་པ་གྲྭ་ཚང་ལ་ད་ཅིག་གསུང་ཆོས་འདྲ་བོ་དང་དེ་འདྲས་ཀྱི་ཕེབས་རོགས་བྱས་བྱས་ནས་ཞུ་ཡའི་ལུགས་སྲོལ་ཅིག་ཡོད་རེད། གཞི་བཟུང་གིས་དེ་ནས་ང་ཚོ་སྐུ་མདུན་ལ་ད་ལན་སྔ་མ་ནས་ད་བརྟན་བཞུགས་ཅིག་དང་འདེམས་ཤོག་གི་རྐང་དབང་ཅིག་ཞུས་ཡོད་རེད། ད་ལན་ཡང་བསྐྱར་སྐུ་མདུན་ལ་ཞུས་ཡིན། ཁ་སང་བར་སྐབས་ཅིག་ལ་ད་2019་ལ་གནང་ཡ་བྱས་རེད་བ། ན་ཚ་དེའི་རྐྱེན་གྱིས་གནང་མ་ཐུབ་པ་རེད། ད་ལན་ཡང་བསྐྱར་ཅིག་ཞུས་ཡིན། སྐུ་མདུན་གྱིས་ད་རྒྱུད་སྟོད་ཀྱི་དེ་འདྲས་ཞུ་གི་འདུག་འདི་ཡིན་ཙང་གཅིག་བྱས་ན་འདི་མཉམ་དུ་བྱས་ནས་འདི་གཙུག་ལག་ཁང་ནང་ལ་གནང་ཡ་གི་ཞལ་བཞེས་ཐོབ་སོང་། ད་ག་ནང་བཞིན་བརྟན་བཞུགས་དེ་ཡང་ཡིན། གྲྭ་ཚང་བྱང་རྩེ་གྲྭ་ཚང་ཡིན། ད་ལྟ་རྒྱུད་སྨད་གྲྭ་ཚང་གི་མཁན་པོ་གི་ཨ་ནི་མིང་འཁྱེར་ཏེ་ཡོད་རེད། ང་རང་མིང་ལ་བསྟན་འཛིན་བཟང་པོ་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དེ་རིང་ང་ཚོ་འདི་བྱས་ལས་ཡ་ད་གྲྭ་ཚང་ངོས་ནས་མི་གི་ག་ས་བར་ད་བོད་ཀྱི་སྐུའི་ནད་ཡམས་སྒང་གི་ནད་ཡམས་བྱས་དེ་ག་ལ་ཡ། ཨ་ནི་བོད་ཀྱི་མི་མང་ཚོ་ལ་ཡ་ད་ཟས་ཁྲམ་སྤྲད་ད་དེ་འདྲས་སྤྲད་ད་དེ་ཡག་པོ་ཞེ་པོ་བྱུང་ཤག་སྙིང་ཐག་པ་ནས་ཅི་ས་དེ་འདྲས་དེ་བྱེད་དགོས་རེད་ཟེར་བཀའ་ནི་བཀའ་དེར་གནང་སོང་། རྒྱུད་སྨད་གྲྭ་ཚང་ངོས། རྒྱུད་སྨད་གྲྭ་ཚང་ངོས་ད་བོད་ཀྱི་ནད་ཡམས་ཀྱི་ང་ཚོ་ད་དེ་ནད་ཡམས་ངོས་ལ་ཡ་རྒྱ་གར་དང་ཨ་ནི་བོད་པའི་གི་མི་དང་ཚོ་ལ་ཡ་དེ་ག་ལ་དེ་གནང་རོགས། འོ་དེ་ཚོ་གཟིགས་ཤིག་ལ་བྱས་ན་ལའོ་སེ་འབྲུ་དང་ད་སྐམ་ཟས་གཙོ་བོ་སྐམ་ཟས་རེད་བ། སེ་འབྲུ་དེ་རེད་ད་སྣུམ་དང་ད་དེ་གང་ག་ཡོད་ད་དེ་འདྲའི་འོ་དེ་ན་ཡ་དེ་ལ་ཨ་ནི་དེ་དེ་ཆེ་བས་དེ་སྙིང་ཐག་པ་ནས་ད་ག་ཚོད་བར་སྐྱབས་མགོན་རིན་པོ་ཆེ་ད་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག་འོ་དེ་དེ་བྱུང་སོང་ཟེར་ནས་དེ་འདྲའི་བཀའ་ཕེབས་སོང་། ཨ་ནི་ག་ཚོད་བར་བདེ་མཆོག་མ་ཕེབས་དེ་ལས་ད་བདེ་མཆོག་ལུས་ཡོད་པའི་གི་ཨ་ནི་གསུང་ཆོས་དེ་རྒྱུད་གྲྭ་སྟོད་དང་རྒྱུད་སྨད་གཉིས་ཀྱི་ཐུན་མོང་ནས་ཡ་དེ་གསུང་ཆོས་གནང་ཡ་གི་དེ་འདྲའི་ཞལ་བཞེས་དེ་འདྲའི་ན་དེ་འདྲའི་བཀའ་ཕེབས་བྱུང་སོང་། གཙོ་བོ་ང་ཚོའི་བཀའ་སློབ་འདི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དེ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་ཀྱི་གདན་ས་ཡིན་པ་དང་། ཨ་ནི་སྐྱབས་རྗེ་རྣམ་པ་གཉིས་དེ་ཞེ་དྲག་གི་སྐྱབས་མགོན་རིན་པོ་ཆེ་ཁོང་རིགས་ལ་ཡ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་པ་དང་དེ་འདྲ་ཡིན་ཙང་། ཨ་ནི་རྒྱུད་སྟོད་གྲྭ་ཚང་གི་གདན་ས་འདི་ཞེ་དྲག་གི་ཨ་ནི་དཔེ་ཐུགས་མཉེས་པོ་ཡོད་པ་དང་། འོ་ད་དེ་འདྲ་བྱས་ཨ་ནི་དེ་ནས་ཨ་ནི་ང་རང་ཚོའི་མ་འོངས་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཨ་ནི་ཅིག་ཡང་ནས་ཡང་དུ་ཆོས་འབྲེལ་གནང་རོགས་གནང་། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་གདན་ས་ཆེན་པོ་སྐྱབས་རྗེ་རྣམ་པ་གཉིས་ཀྱི་གདན་ས་དེ་འདྲ་ཡིན་པ་ཡིན་ཙང་ངེས་པར་དུ་ཨ་ནི་ངས་ང་རང་ཚོ་དེ་ཐག་ཉེ་བོ་ཞེ་དྲག་ཡིན་ཙང་མར་བཅར་ཐུབ་ན་མར་བཅར་གི་ཡིན། འདི་བ་ག་འདྲ་བྱེད་དགོས་ན་འདི་གནང་གི་ཡིན་ཟེར་འོ་དེ་དེ་འདྲ་ཞལ་བཞེས་ཐོབ་སོང་། ཐུགས་རྗེ་ཆེ།